ཐོག་མ་དེ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན། ད་ལྟ་ང་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ལ་ཡ་འདུག་སླེབས་བསྡད་ཡོད་རེད། ད་དེ་རིང་ངས་སྐད་ཆ་བཤད་ཡ་དེ་འོས་བསྡུ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡ་མཐའ་མ་དེ་ཡིན་གྱི་རེད། འོ་དེ་ཡིན་དུས་སྐབས་སུ་དང་པོ་དེ་ལ་ཡ། ང་ཚོས་དེ་རིང་འོས་བསྡུ་ལས་རིམ་འདི་ནང་ལ་མཉམ་ཞུགས་གནང་མཁན་ཚོ། བཟང་སྤྱོད་དང་ལྡན་པའི་ཐོག་ནས་མཉམ་ཞུགས་གནང་མཁན་ཚོ་ཚང་མ་ལོ་ལ་ཡ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་འདི་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱིས་ངེད་ཀྱི་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡ། ངས་དེ་རིང་འདི་གོ་སྐབས་ཟིན་པའི་ཐོག་ནས་ཁྱེད་རྣམ་པ་ཚོ་ལ་ཡ་ཡང་བསྐྱར་ཐུགས་རྗེ་ཆེ་དང་། དངོས་གནས་ཀྱི་གོ་སྐབས་འདི་འདྲ་གནང་བ་དེ་སྙིང་དབུས་ནས་བཀའ་དྲིན་ཆེ་ལབ་འདི་ཞུ་ཡ་ཡིན། དེ་རིང་དངོས་གཞི་གི་འོས་བསྡུ་འདི་ནང་སླེབས་པའི་རྒྱུ་མཚན་ལ་བལྟས་བྱས་སོ་སོ་གིས་ད་ཅིག་མི་མང་པོ་ཅིག་གིས་དོ་སྣང་བྱས་སྤྲད་པ་རེད། ད་ག་ནང་བཞིན་ངེད་ཀྱི་ལས་འཆར་འཆར་སྣང་དེ་ཚོ་ཅིག་མུ་མཐུད་ནས་སྐད་ཆ་བཤད་ཡ་གོ་སྐབས་དེ་རག་པ་རེད། འོ་དེ་ཚོ་ནི་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད། ད་ང་ལ་ཡ་རྒྱབ་སྐྱོར་བྱེད་ཡ་ཐོག་མ་དེ་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། ངེད་ཀྱི་ལས་འཆར་དང་འཆར་སྣང་ལངས་ཕྱོགས་དེ་ཚོ་ལ་ཡ་ཁྱེད་རྣམ་པ་ཚོ་གིས་མོས་མཐུན་བྱེད་བྱས་རྒྱབ་སྐྱོར་གནང་གི་ཡོད་རེད། མ་གཏོགས་ཅིག་གིས་མི་གང་ཟག་དེ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཅིག་ངས་ག་རེ་ཟེར་དགོས་རེད། ངོས་འཛིན་ཞུས་མེད། དེ་ཡིན་པ་ལ་བྱས་ན་ང་ཚོ་མུ་མཐུད་ནས་གནད་དོན་འདིའི་སྒང་ལ་ཡིན་ན་ཤུགས་རྒྱབ་དགོས་པ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ངས་འབོད་སྐུལ་ཞུ་ཡ་ཡིན། ང་ཚོ་ཐོབ་དང་མ་ཐོབ་མ་འོངས་པ་ལྟ་ཡ་རེད། གང་ལྟར་འདི་སྐད་ཆ་འདི་གནད་དོན་འདི་གལ་ཆེན་པོ་རེད་དེ། ཡིན་ནའི་རྗེས་རེད། དང་པོ་དེ་ཡིན་ན་ང་ཚོའི་གི་ལྟ་བ་ལངས་ཕྱོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཤར་བསྐྱོད་བྱེད་ཡ། བོད་མི་སྒྲིག་འཛུགས་འདི་སྲ་བརྟན་བཟོ་ཡ། བོད་དོན་བདེན་མཐའ་གསལ་ཡ་གི་ལས་འགུལ་འདི་ག་ལ་ཡ་མཉམ་ཞུགས་བྱས་མུ་མཐུད་ནས། གཞོན་སྐྱེས་ཚོ་ལ་ཡ་དངོས་གནས་ཅིག་ཞབས་འདེགས་ཞུས་པའི་ཐོག་ནས་མ་འོངས་བོད་པའི་གི་འགོ་ཁྲིད་འདི་ད་ལྟ་ཉིད་ནས་སྐྱེད་སྲིང་བྱེད་ཡ། བོད་པའི་སྐད་དང་རིག་གཞུང་དེ་ཚོ་ཅིག་མི་ཉམས་རྒྱུན་འཛིན་གནང་ཐུབ་དགོས་ཡ། ད་ག་ནང་བཞིན་བོད་མི་ཡོངས་ཀྱི་འཆམ་མཐུན་འདི་ཡ་གོང་འཕེལ་ཡ་བཏང་ཐུབ་དགོས་ཡ། འོ་འཆམ་མཐུན་མ་ཡོང་བའི་གི་གཞི་རྐྱེན་གཙོ་བོ་འདི་ག་རེ་ཡིན་མིན་འདི་ཧ་གོ་ནས་ཨ་ནི་གང་ལྟར་ལས་ཀ་དེ་བཟང་སྤྱོད་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་ཚོ་ཚང་མ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས་མུ་མཐུད་ནས་ལས་ཀ་འདི་ཐོག་ལ་བྱེད་དགོས་ཡ་དེ་གནད་འགག་ཆེ་ཤོས་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་ངེད་ཀྱིས་དེ་གནང་ཡ་ཅིག་གི་གནང་གི་ཡོད་པ་གནང་ཡ་ཡིན་པ་ཅིག་ལ་ཡ་ངས་ངོས་འཛིན་དུ་ཞུ་གི་ཡིན། དེ་ནས་ད་འདས་པའི་ཟླ་བ་5་ཙམ་ཞིག་རིང་དེ་ལ་ཡ་ང་ཚོ་ཉམས་མྱོང་འདྲ་མི་འདྲ་མང་པོ་ཞེ་པོ་ཞིག་བསགས་པ་རེད། སོ་སོ་རང་ཉིད་ཡིན་ན་ཉམས་མྱོང་དཔེ་མི་སྲིད་མང་པོ་བསགས་སོང་། ཚོར་སྣང་དང་པོ་དེ་ག་རེ་བྱུང་སོང་ཞེས་པ་རེད་ཟེར་ན། ང་རང་ཚོ་མི་ཁ་ཤས་ལ་ཡ་དངོས་གནས་ཅིག་འཇོན་ཐང་དང་སློབ་སྦྱོང་དང་ཉམས་མྱོང་དང་ད་ག་ནང་བཞིན་གོ་སྐབས་དེ་ཡོད་མ་རེད་མ་གཏོགས་ཅིག་གིས་གཞན་གྱི་ཐོབ་ཐང་དང་དམངས་གཙོའི་གི་ཐོབ་ཐང་ལོངས་སུ་སྤྱོད་ཡ་འདི་ག་ལ་ཡ་འགོག་རྐྱེན་བཟོ་ཡ། ད་ག་ནང་བཞིན་ཅིག་སོ་སོ་གལ་སྲིད་ཡ་འགོ་ཁྲིད་ཆགས་པ་རེད་ཟེར་ན་ཆེས་གདུག་རྩུབ་ཅན་གྱི་དངོས་གནས་འགོ་ཁྲིད་ཅིག་ཆགས་མི་སྲིད་པ་མ་རེད་ཤག་བསམ་བསམ་འདྲ་བོ་འདི་འདྲ་གི་ཚོར་བ་ཡོང་ཡ་འདི་འདྲ་འདུག་བྱེད་དུས་སྐབས་སུ་གཞན་གྱི་ཐོབ་ཐང་འདི་ལ་ཡ་དངོས་གནས་རྡོག་རོལ་བཏང་མཁན་ཚོ་ལ་ཡིན་ན་ང་དགག་པ་རྒྱབ་ཡ་ཡིན། མ་འོངས་པ་འདི་འདྲ་མ་གནང་རོགས་གནང་ལབ་འདི་ཞུ་ཡ་ཡིན། ལྟ་བ་ལངས་ཕྱོགས་མ་མཐུན་པ་ཡོང་ཆོག་གི་རེད། ར་གཞན་ལ་ཡ་ད་ཅིག་སུན་པོ་ཞེ་པོ་ཅིག་བཟོས་བསྡད་ཡ་འབྱོར་བ་ད་ཅིག་སོ་སོ་ལྟ་བ་ལངས་ཕྱོགས་མཐུན་གྱི་མེད་དུས་སྐབས་སུ་འོ་དེ་འདྲ་ཅིག་གི་གནང་ནས་གཞན་ལ་ཡ་ཤུགས་རྐྱེན་ཤུགས་ཆེན་པོ་དེ་འདྲ་སྤྲད་བསྡད་ཡ་དེ་ཚོ་ཚང་མ་བཟང་ཕྱོགས་མ་རེད་ལབ་ནས་འདི་ཅིག་ཞུ་སྙིང་བྲོ་སོང་། ད་ངེད་ཀྱི་ཉམས་མྱོང་གཞན་པ་ཅིག་ག་རེ་བྱུང་ཟེར་ན། ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ཁ་ཤུགས་ཆེན་པོའི་ཐོག་ནས་སྐད་ཆ་བཤད་བསྡད་མཁན་དེ་ཚོ་ལ་ཡ་ང་ཚོ་མི་མང་པོ་ཞིག་གིས་ད་དོ་སྣང་ཞེ་པོ་ཅིག་སྤྲད་བསྡད་ཡ་ཅིག་དང་། ད་ག་ནང་བཞིན་ཅིག་གིས་ང་རང་ཚོ་གི་མངོན་འདོད་ག་རེ་ཡིན་པ་དེ་གསལ་པོ་ཞིག་ཧ་གོ་གི་མེད་པ་ཡིན་ན་རེད། འོ་འདི་མངོན་འདོད་འདི་ལ་ཡ་དོ་སྣང་མ་བྱེད་པ་བྱས། ག་རེ་མ་གོ་བ་དེ་ལ་ཡ་དོ་སྣང་བྱེད་བསྡད་ཡ་དེ། འོ་མི་འདི་ལ་ཡིན་ན་ང་དགའ་གི་མི་འདུག་ཁོ་ལ་ཡ་བཅུག་ཡ་མི་འདུག་ད་ལ་བྱེད། ཕྱོགས་གཅིག་གི་འོ་འདི་བྱེད། ཕྱོགས་གཞན་པ་དེ་གི་ཕར་ཕྱོགས་ངོ་མ་དགའ་བྱེད་ར། འོ་འདི་ལ་བཅུག་ཡ་མི་འདུག་འདི་འདྲའི་བར་ལ་ཡ་འགྲོ་ནས་དེ་ནས། འདི་གི་སེམས་ཁམས་ཀྱི་ག་འདྲའི་འཕྲོད་བསྟེན་འདི་ག་འདྲ་ཡོད་མེད་འདི་མངོན་གསལ་དོད་པོ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཆགས་ཡོང་གི་རེད། དེ་རྒྱུ་རྐྱེན་གཙོ་བོ་འདི་ག་འདྲས་སླེབས་ཡོད་ཟེར་ན། ད་ལྟ་ཊོ་མ་ལབ་ཡ་དེ་རེད། ད་ང་ཚོ་སེམས་ནང་ལོགས་ལ་ཡ་རྨ་ཁ་འདྲ་བོ་ཅིག་བཟོས་བཞག་ཡོད་དུས་སྐབས་སུ་སྔོན་མ་འདས་པའི་གི་ཉམས་མྱོང་འདི་སོ་སོའི་སེམས་ནང་ལོགས་ལ་ཡ་ཤུལ་ཅིག་ལྷག་བསྡད་ཡོད་དུས་སྐབས་སུ་ད་དེ་རིང་མི་འདི་འདྲ་ཞིག་སླེབས་པ་རེད་ཟེར་ན་དཔེ་བསགས་ཀྱི་རེད། ད་ལ་འདི་དངངས་སྐྲག་ཅིག་འོ་འདི་འདྲས་ཀྱི་ནང་ལོགས་ལ་ཡ་དེ་ཡ་དེ་ནི། དངོས་གནས་ཅིག་གི་ག་རེ་ཟེར་དགོས་རེད། ད་ང་ཚོ་སེམས་པ་སྐྱོ་དགོས་ཡ་འདྲ་བོ་ཅིག་རེད། དེ་ནས་ཡ་ཐར་ཐབས་དགོས་ཀྱི་ཡོད་ན་རྣམ་པ་ཚོ་གིས་ཡིན་གཅིག་མིན་གཉིས་ནང་ཆོས་དེ་ཚོ་སློབ་སྦྱོང་དེ་ཚོ་ཡག་པོ་བྱེད་ན་ཡག་པོ་ཡོད་རེད་ཟེར་ནས་ངས་དེ་ཞུ་ཡ་ཡིན། ལྷག་པར་དུ་ནང་ཆོས་ཀྱི་དང་འབྲེལ་བའི་ཐོག་ནས་སེམས་ཁམས་རིག་པ་གི་སློབ་སྦྱོང་དེ་ངེས་པར་དུ་གནང་ན་དེ་ཕན་ཐོགས་ཆེན་པོ་ཡོང་གི་རེད། མ་གཏོགས་ཅིག་ང་ཚོ་ད་ལྟ་འདི་གི་གནང་སྟངས་འདི་ན་ངེད་ཀྱིས་ཟེར་ན་རྩ་བ་ཉིད་ནས་ཡག་པོ་ཅིག་མཐོང་གི་མི་འདུག་དེ་འདྲ་ཡིན་དུས་སྐབས་སུ་ང་ཚོ་གལ་ཆེ་བའི་གི་དོན་ཚན་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ལ་ཡ་ཤར་བསྐྱོད་བྱེད་ཡ་དེ་ང་ཚོ་དཀྱིལ་མ་དེ་ལ་ཡ་བརླག་འགྲོ་གི་འདུག་བ། དྲན་པ་བརྗེད་འགྲོ་གི་འདུག་བ། སོ་སོའི་འདོད་པ་མཐུན་པ་ཡིན་དུས་སྐབས་སུ་མ་གཏོགས་ཅིག་གིས་གཞན་ཡིན་མ་བྱེད་ཡ་དེ། བྱེད་དུས་སྐབས་སུ་སོ་སོའི་གི་ལྟ་བ་དང་སོ་སོའི་གི་ད་ཅིག་གི་གོམས་འདྲིས་འདི་འདྲ་བསྟེན་མེད་དུས་སྐབས་སུ་ཨ་ནི་སྤྱོད་པ་ནང་ལོགས་ལ་ཡ་མ་སླེབས་ཡ་དེ་གནས་སྟངས་འདི་འདྲ་འདྲ་བོ་ཅིག་ཆགས་ཡོང་གི་ཡོད་ས་རེད་བསམ་གི་འདུག་འདི་ག་ལ་ཡ་ཚང་མས་གི་ད་དོ་སྣང་ཅིག་སྤྲད་དགོས་པ་འདི་གལ་ཆེན་པོ་རེད་ཤག་འདི་མདོ་དབུས་ཁམས་གསུམ་མི་མང་ཚང་མ་ལ་ཡ་ངས་འདི་ཞུ་གི་ཡོད། ང་རང་ཚོ་ཚང་མ་ལ་ཡ་ད་ཕར་ཕྱོགས་ངོ་མི་འདི་ལ་ཡ་འདི་དགའ་གི་མི་འདུག་ལབ་བྱས་ཨ་ནི་པད་བ་ལ་ཡ་འགྲོ་བསྡད་ཡ་ཞོར་བ། འདི་ཆེས་རྗེས་ལུས་རེད། སོ་སོ་སེམས་ཁམས་འདི་ཏག་ཏག་མེད་པའི་གི་རྟགས་རེད་ལབ་འདི་ངས་ཅིག་ཞུ་ཡ་ཡིན། དོ་སྣང་ཞིག་ཡིན་གཅིག་མིན་གཅིག་གནང་རོགས་གནང་། ཡིད་གཟབ་ཞིག་ད་ག་ནང་བཞིན་ད་ཅིག་གི་ང་ཚོ་ཞེད་དགོས་ས་ངོ་མ་འདི་དངོས་གནས་ང་ཚོ་འོས་མི་ནང་ལོགས་ལ་སུ་ཡོད་མེད་འདི་ཞེད་དགོས་ཡ་དེ་མ་རེད་ཤག་ཞེད་དགོས་ཡ་ངོ་མ་འདི་ང་ཚོ་ལས་རྒྱུ་འབྲས་ལ་ཞེད་དགོས་ཡ་རེད་ཤག་ རྒྱལ་བ་རིན་པོ་ཆེ་གི་བཀའ་འདི་ཡག་པོ་མ་བརྩིས་པ་རེད་ཟེར་ན་ང་རང་ཚོ་བླ་སློབ་ཀྱི་འབྲེལ་བ་ཡོད་རྒྱུ་འདི་འདྲ་རེད། དབང་འདི་འདྲ་མང་པོ་ཞུས་ཚར་བ་རེད། དེ་མ་ཚད་པའི་ཅིག་བརྟན་བཞུགས་མང་དག་ཅིག་ཕུལ། འདི་ནང་ལོགས་ད་དམ་བཅའ་མང་པོ་ཞེ་པོ་ཅིག་བཞག་བཞག་ཡོད་རེད། ང་རང་ཚོ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡིན་ལབ་བྱས། འདི་འདྲས་མ་བྱས་པ་རེད་ཟེར་ན་དངོས་གནས་གསུམ་ལས་རྒྱུ་འབྲས་ནང་ལོགས་ལ་འགྲོ་ས་མ་རེད་བསམ་པས། ང་སེམས་ཁྲལ་ཚ་ཤོས་འདི་རེད་ཤག་ང་ཞེད་སྣང་ཚ་ཤོས་འདི་སྐྱེ་གི་འདུག་ཞེད་དགོས་ཡ་དེ་ང་རང་ཚོ་འོས་མི་ནང་ལོགས་ལ་ཡ་སུ་སླེབས་མ་སླེབས་ཀྱི་འདི་ཞེད་དགོས་ཡ་དེ་འདྲ་གང་ཡང་མི་འདུག་ཞེད་དགོས་ཡ་དེ་རྒྱ་ནག་གིས་ང་ཚོ་སྲིད་བྱུས་སྡུག་ཅག་འདི་གིས་བོད་པའི་སྐད་དང་རིག་གཞུང་བོད་པའི་ངོ་བོ་རྩ་བརླག་ཏུ་བཏང་ཡ་འདི་ག་ལ་ཡ་ང་ཚོ་ཞེད་བྱས། ཨ་ནི་ང་ཚོ་གཞོན་སྐྱེས་ཚོ་ལ་ཡ་བོད་ཡིག་བོད་སྐད་དུ་སུ་བསླབ། ཅིག་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་འདི་ག་ལ་ཡ་ཤུགས་རྒྱབ་དགོས་ཡ་དེ་གནད་འགག་ཆེན་པོ་རེད། འདི་མ་བྱས་པ་རེད་ཟེར་ན་ང་ཚོ་ཞེད་སྣང་སྐྱེ་དགོས་ཡ་ཅིག་དེ་ཆགས་ཀྱི་ཡོད་རེད། ཞེད་དགོས་ཡ་དེ་གཞན་པ་ཅིག་ག་རེ་ཟེར་ན། བཙན་བྱོལ་སྒྲིག་འཛུགས་འདི་ཡ་སྲ་བརྟན་ཡག་པོ་ཞིག་མ་གནས་པ་བྱས། ང་ཚོ་གཞོན་སྐྱེས་འདི་ལ་ཡ་ཞབས་འདེགས་ཡག་པོ་ཞུ་མ་ཐུབ་པ་རེད་ཟེར་ན། མ་འོངས་པར་བཙན་བྱོལ་སྒྲིག་འཛུགས་འདི་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་འདི་མེད་པ་ཆགས་ཀྱི་ཡོད་པ་ཅིག་འདི་གི་ཞེད་སྣང་དངངས་སྐྲག་འདི་འདྲ་ག་ལ་ཡ་སྐྱེ་དགོས། ཞེད་དགོས་ཡ་གཞན་པ་ཅིག་འདི་ག་རེ་ཟེར་ན། ང་རང་ཚོ་འཆམ་མཐུན་མེད་པའི་ཐོག་ནས་ང་རང་ཚོ་ང་རང་ཚོ་ལ་ཡ་ཕར་རྩ་མེད་བཟོ་རེས་བརྩད་དེ་བྱས། གནས་སྟངས་འདི་གི་ཐོག་ནས་གཅིག་གི་བོད་དོན་བདེན་མཐའ་གསལ་ཡ་གི་ལས་འགུལ་འདི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་འདི་འདྲ་རྩ་བ་ཉིད་ནས་གནས་མ་ཐུབ་པའི་གི་གནས་སྟངས་འདི་འདྲ་ཆགས་ཡ་འདི་འདྲ་ཆགས་འདུག་སོ་ལ་ཡ་ཞེད་པའི་ཐོག་ནས་ཐུགས་བསམ་རྒྱ་ཆེན་པོ་ཅིག་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ཨ་ནི་ད་ཅིག་སོ་སོའི་ངོས་ནས་དེ་གང་ཐུབ་ཅི་ཐུབ་ཀྱི་གུ་ཡངས་ཅིག་དང་བསྟུན་མཁས་ཅིག་བྱས་པ་ཡིན། ད་ཁ་ཤུགས་ཆེན་པོ་སོགས་ཀྱི་སྐད་ཆ་བཤད་ཡོང་དུས་སྐབས་སུ་ངའི་རྒྱབ་སྐྱོར་བྱེད་མཁན་ཚོ་ག་ལ་གང་འཚམ་ཅིག་མ་སེམས་ཤུགས་ཆག་སྟེ་བསྡད་འདུག་འདི་དུས་སྐབས་སུ་ལ་ཡ་ད་ངས་གང་ཐུབ་ཐུབ་ཀྱི་སེམས་ཤུགས་ཡར་སྤར་ཡ་ཐབས་ཤེས་བྱེད་ཡིན། ང་རང་ཅིག་ཕྱོགས་ཡོངས་ནས་རྒྱབ་སྐྱོར་རག་གི་ཡོད་པའི་ཅིག་གི་རྣམ་པ་ཅིག་འདུག་མཐོང་གི་འདུག་སྟེ། ངེད་ཀྱི་ཀོར་གུ་རུབ་ཀོར་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡིན་ན་སེམས་ཤུགས་ཆག་ངེད་ཀྱི་ཅིག་གི་རྒྱ་རིགས་འདི་ཚོ་ཡིན་པ་རེད་ཟེར་ནས་ཁོ་དེ་ལ་ཡ་དགའ་རྟགས་རྒྱབ་ཡ་ལ་ཡ་ཞེད་སྣང་འདྲ་བོ་ཅིག་གཏམ་བཤད་བཤད་བཞིན་རྒྱུ་གི་བརྙན་ཐུང་འདི་འདྲ་ཡིན་པ་རེད་ཟེར་ནས་དགའ་རྟགས་རྒྱབ་ཡ་ལ་ད་ཕར་ཤེར་བྱས་ད་ཕར་བཞག་དགའ་རྟགས་རྒྱབ་ཡ་ལ་ཡ་ཞེད་སྣང་སྐྱེ་དགོས་ཡ་འདི་འདྲ་གི་གནས་སྟངས་ཅིག་དང་། དེ་འདྲས་ཅིག་ཆགས་པའི་བརྒྱུད་རིམ་ནང་མཐའ་མ་མི་མང་པོ་ཅིག་གིས་ད་གང་ལྟར་སུན་པོ་ཞེ་པོ་བཟོ་གི་འདུག་སོ་ཏིས་ཅིག་ལྕགས་སྲིན་པོ་ཆགས་ཀྱི་ཡོད་འགྲོ། ཨ་ནི་མི་ཁ་ཤས་ཀྱིས་ད་པད་ཡ་ག་ཟེར་དགོས་རེད། ད་གང་ལྟར་འུ་ར་ཞིག་ཐུག་བྱས་ཡ་དོན་བྱས་ཡ་ལས་དུས་སྐབས་སུ་ཨ་ནི་ཅིག་སོ་སོ་ལ་ཡ་ད་གཞི་མེད་སྐྱོན་བརྗོད་བྱེད་ཀྱི་འདུག་མདོག་མདོག་འདྲ་བོ་ཅིག་གི་ཐོག་ནས་སྐད་ཆ་བཤད་བསྡད་ཡ་ཅིག་གནས་སྟངས་དེ་འདྲ་ཆགས་འགྲོ་གི་འདུག་བ། ཡིན་རྒྱུ་ཅིག་གི་མི་གི་བི་ཌི་ཡོ་ད་སྐད་ཆ་བཤད་རྒྱུ་དེ་ཚོ་ཉན་པ་འདྲ་ཞིག་ན་རེད། ཡི་གེ་བྲིས་རྒྱུ་དེ་ཚོ་ཡིན་པ་འདྲ་ཞིག་ན་རེད། ཁོང་ཚོ་ལ་ཡ་སུན་པོ་ཞེ་པོ་ཅིག་བཟོས་ཡོད་པ་དེ་གསལ་པོ་ཅིག་འདུག་ཆགས་ཡོང་གི་འདུག་འདི་འདྲས་ཀྱི་རྐྱེན་པས་ཀྱི་ད་ང་རང་གི་རྒྱབ་སྐྱོར་ནང་ལོགས་ལ་ཡ་ད་ཏིས་ཅིག་སེམས་ཤུགས་ཆག་བསྡད་མཁན་ཅིག་དང་། ཨ་ནི་ད་ཁོང་ཚོས་ཀྱི་ད་ཕལ་ཆེར་ངས་གཞན་པ་ཁོང་ཚོའི་ལབ་པ་ནང་ལྟར་ཕར་འགྲོ་ཡ་ཡིན་ས་རེད་བསམ་པའི་གི་བསམ་བློ་ཅིག་འདུག་སླེབས་སོང་། འདི་ཡིན་དུས་སྐབས་སུ་ད་མི་སོ་སོ་རྒྱབ་སྐྱོར་བྱེད་མཁན་དེ་ལ་ཡ་གུས་བརྩི་ཅིག་ཞུ་དགོས་ཀྱི་ཡོད་རེད། གཞན་པ་དམིགས་བསལ་གྱི་གསུང་མཁན་དེ་འདྲ་ད་གང་ཡང་མི་འདུག་ཡིན་ནའི་ད་འདི་འདྲའི་ཅིག་གི་འཇམ་དེ་དུས་སྐབས་སུ་ད་ངེད་ཀྱི་ཚོད་དཔག་རྒྱབ་པའི་བྱས་པ་རེད་ཟེར་ན་ཕལ་ཆེར་ཏན་ཏན་ཕར་འགྲོ་ས་རེད། འགྲོ་ཡ་ཡིན་ས་རེད་བསམ་བྱས། ང་རང་གིས་ཅིག་འཆར་གཞི་སྒྲིག་བྱེད་རྒྱུ་མང་པོ་ཅིག་ངས་ཕྱིར་བསྡུ་བྱས་རྗེས་ད་ག་རང་གནས་པ་ཡིན། གཞན་པ་འདི་ལ་འོས་བླུག་རྒྱུ་ཡོད་མ་རེད། ད་འདི་འདྲའི་གང་ཡང་ལབ་མེད། མཐའ་མ་དེ་ལ་ཡ་བི་ཌི་ཡོ་དེ་གཅིག་ཞུ་ཡ་བཟོ་ཡ་དེ་ལ་གཞན་པ་འགྲོ་བ་ར་ཅིག་ཡིན་ན་དེ་སོ་སོའི་གི་དགོས་མཁོ་གཅིག་སྒྲུབ་ཐུབ་པ་བྱེད། འོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཤར་བསྐྱོད་བྱེད་སོ་ལབ་ནས་འདི་འདྲའི་མི་སུ་ལ་ཡ་ཕར་འགྲོ་གི་ཡོད་པ་རེད་ཟེར་ནས། འདི་འདྲ་ཞིག་དང་དབུ་མའི་ལམ་གྱི་སྲིད་བྱུས་འདི་ག་ལ་ཡ་ཁྱོད་ངེས་པ་དང་བརྟན་པོ་ཞིག་སྒང་ནས་ཡ་འདུག་གནས་ཐུབ་ན། ཨ་ནི་ཁྱེད་རང་ཚོ་གི་ཨེཊ་ལིསྚ་གོ་དགོས་མཁོ་མང་པོ་ནང་ལོགས་ནས་གཅིག་སྒྲུབ་པ་རེད་ཟེར་ནས་ཁོ་དོན་དག་གཅིག་སྒྲུབ་དགོས་རེད། དེ་བྱེད་དུས་ང་ཚོའི་འོས་མི་ཚོ་གི་གང་ལྟར་ཚང་མ་ལོག་ལ་ཡ་འདི་ཞུ་གི་ཡོད་རེད་བ། སོ་སོའི་དགོས་ཡ་འདི་གནད་དོན་འདི་ག་ལ་ཡ་གཙོ་ཆེ་ཤོས་འདི་བྱས་པ་རེད་ཟེར་ན་འདི་འདྲའི་འདྲ་བོ་ཅིག་དགོས་ཀྱི་ཡོད། འདི་ཡོད་ན་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ལབ་ནས། སོ་སོའི་ངོས་ནས་ཚད་གཞི་འདྲ་བོ་ཅིག་བཟོས་པ་རེད་ཟེར་ན་འོས་མི་དེ་དེ་བཞིན་གྱི་འོས་མི་དེ་དེ་འདྲའི་སླེབས་ཡོང་གི་རེད་བ། བྱས་ཙང་ང་རང་ཚོ་མི་རླུང་བུ་ག་པར་བརྒྱབ་ནས་དེ་ལ་འགྲོ་བཞག་ན་འདི་ཏག་ཏག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། འདི་འདྲ་ཅིག་མ་གནང་བ་བྱེད་དགོས་འདུག་ཟེར་ནས་ངས་འདི་ཞུ་རྒྱུ་བྱུང་། འདི་མ་གཏོགས་ཅིག་གི་ཤེས་གཞན་པ་གས་བྱེད་མེད། ཨ་ནི་འདི་སོ་སོའི་ངོས་ནས་ཅིག་བྱེད་དགོས་འཇམ་ཤིག་ཤིག་ངང་ནས་ད་བསྡད་པ་ཡིན། བཟོད་བསྲན་མང་པོ་བྱས་ནས་བསྡད་པ་ཡིན། ད་ཐོབ་ནས་མ་ཐོབ་ནས་ག་ནས་སོ་སོའི་སྐད་ཆ་བཤད་དགོས་ཚོ་ཚང་མ་བཤད་ཚར་བ་རེད། མི་མང་ཚོ་གིས་གལ་སྲིད་གནད་དོན་འདི་ག་ལ་ཡ་གལ་ཆེན་པོ་མེད་པ་མི་ཚོར་ཤུགས་ཆེན་པོ་བ་ལ་ཡ་འགྲོ་མཁན་ཅིག་ཡིན་པ་རེད་ཟེར་ན་ད་ངས་ཞེ་པོ་དེ་འདྲ་གལ་ཆེ་ཡ་མ་རེད། ང་རང་ཡིན་པ་རེད་ཟེར་ན་ཁོ་ཆོད་སེམས་བརྟན་པོ་རྟག་པ་བརྟན་པོ་སོ་སོའི་ལངས་ཕྱོགས། འོ་ད་ལྟ་ང་རང་ལ་ཡ་ད་ཅིག་གི་འོས་བསྡུ་གི་མཚན་རྟགས་དེ་ཡིན་ན་མཆོད་རྟེན་རེད། མཆོད་རྟེན་འདྲ་བོ་ཅིག་བརྟན་པོ་བྱས་ནས་མར་བསྡད་དགོས་ཡ་དེ་གནས་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་བསྡད་ཡོད། འདི་འདྲ་བྱས་ནས་གནས་བསྡད་ཡོད། ཨ་ནི་ད་མང་པོ་ཞེ་པོ་ཅིག་གིས་ད་དང་པོ་ཁོ་རང་ལ་ཡ་ད་ང་ཚོ་འགྲོ་ཤག་ཤག་འདྲ་བོ་ཅིག་ག་ལ་ཡ་འགྲོ་བ་རེད། འདི་འདྲའི་སྐད་ཤུགས་ཆེན་པོ་གིས་སྐད་ཤུགས་ཆེན་པོ་བརྒྱབ། ཤུགས་སྣོན་སྤྲད་དགོས་མཁན་གྱིས་ཤུགས་སྣོན་སྤྲད། ཨ་ནི་དེ་ངེད་ཀྱི་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ན་འཇམ་ཤུགས་ཤུགས་འགྲོ་བཟོས་བཞག་ཡོད་དུས་ད་དེ་འདྲ་རང་ངེད་ཀྱི་བསམ་པ་ལ་ད་དེ་འདྲ་རང་འགྲོ་གི་འདུག་ཨ་ནི་འགྲོ་ན་འགྲོ་བ་རེད་བསམ་བྱས་བཞག་པ་རེད། ད་ག་ནང་བཞིན་ཁོ་རང་ཚོ་གིས་ཡིན་ན་ད་ག་རང་འགྲོ་གི་ཡོད་ཀྱི་རེད་བསམ་ཡོད་ཀྱི་རེད་བ། ཨ་ནི་པ་ར་དེ་ལ་ཡ་ད་ག་འདྲ་ཅིག་འགྲོ་གི་མེད་པའི་རྣམ་པ་ཞིག་མཐོང་ཡོང་དུས་སྐབས་སུ་ཁ་ཤས་ཀྱིས་ཡ་ཁ་གདངས་ནས་སྐད་ཆ་བཤད་ཡོང་དུས་སྐབས་སུ། ད་དེ་ཅིག་ད་གཞི་མེད་སྐྱོན་བརྗོད་དང་ད་འདྲ་མི་འདྲ་མང་པོ་ཅིག་བྱེད་ཀྱི་འདུག་བསམ་དེ་འདྲ་ཅིག་གསུང་ཡ་གི་གནད་དོན་འདུག་ཆགས་པ་རེད། ངས་དེ་འདི་ག་གནད་དོན་འདི་ག་ལ་ཡ་ག་རེ་ཞུ་འདོད་བྱུང་ཞེས་པ་རེད་ཟེར་ན། མ་འོངས་པ་དངོས་གནས་ཅིག་སོ་སོའི་གི་འདོད་པ་ཅིག་དེ། ཕ་ཕྱོགས་ངོས་ཀྱི་འོས་དེ་ཚུར་ལ་སླེབས་དགོས་འདུག་བསམ་གྱི་ཡོད་ན། འོ་ད་དོ་བདག་དེ་ལ་ཡ་སྐད་ཆ་བཤད་དགོས་དེ་གལ་ཆེན་པོ་རེད་ལ། ད་ག་ནང་བཞིན་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡིན་ན་སྐད་ཆ་བཤད་དགོས་དེ་གལ་ཆེན་པོ་རེད། སྐད་ཆ་བཤད་པ་ལ་བྱས་ནས་ཁོ་སྡིགས་ར་དང་། ག་རེ་ཟེར་དགོས་རེད། ཞེད་སྣང་དང་དེ་འདྲ་མེད་པ་བྱས། རྒྱུ་མཚན་དང་གནས་ལུགས་ཀྱི་ཐོག་ནས་སྐད་ཆ་བཤད་པ་ལ་བྱས་ན། དགེ་མཚན་ཆེན་པོ་རེད། འདུག་སེ་ང་ཚོ་ཡོན་ཏན་འདི་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། དགོས་ཡ་དེ་སོ་སོ་ལ་དགོས་ཀྱི་ཡོད་ན། དེ་ཕ་ཕྱོགས་ངོས་མི་འདི་གི་འོས་དེ་ད་གཞན་དེ་ཡ་བསྒྱུར་དགོས་ཀྱི་ཡོད་རེད། གཞན་རྒྱུད་འདུལ་བ་འདུལ་བའི་དངོས་པོ་ཞེས་ལབ་པ་ནང་བཞིན། འོ་ད་སྙན་པར་སྨྲ་བ་དོན་སྤྱོད་པ་དོན་མཐུན་པ། དེ་འདྲ་གི་ཐོག་ནས་སྐད་ཆ་བཤད་བྱས། ཕ་ཕྱོགས་ངོས་ཀྱི་སེམས་དེ་ཡ་ཚུར་བཀུག་ཐུབ་པ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ར་གལ་སྲིད་ངེད་ཀྱི་འོས་དེ་དགོས་ཀྱི་ཡོད་ན། ཡ་ངེད་ཀྱི་ལས་འཆར་འདི་ཚོ་ལ་ཡ་མོས་མཐུན་ཅིག་བྱེད་ཀྱི་ཡོད། ངེད་ཀྱི་དེ་ཆ་ཤས་འདི་ང་ཞིག་སྒྲུབ་ཐུབ་པ་བྱེད་ཀྱི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཁྱེད་རང་གིས་འདི་གསུང་གི་འདུག་དེ་ཡིན་ན་དཔེ་མི་སྲིད་ཡག་པོ་རེད། འོ་འདི་ངེད་ཀྱིས་ད་ག་རང་མོས་མཐུན་བྱེད་ཀྱི་ཡིན་ཞུས་པ་རེད་ཟེར་ན། ང་ཚོ་ཡིན་ནའི་བསམ་བློ་བཏང་ཡ་ཡོད་རེད། ད་ག་ནང་བཞིན་ངས་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡིན་པ་རེད་ཟེར་ནས་དེ་དེ་བཞིན་བྱེད་པ་རེད་ཟེར་ནས་ཁོ་ཚོས་ཀྱི་ཡིན་ན་མི་གང་ཟག་བར་ལ་འགྲོ་གི་ཡོད་བསམ་གྱི་མི་འདུག་འོ་ད་འདི་ག་གནད་དོན་སྒང་ལ་ཡ་འགྲོ་གི་ཡོད་དུས་སྐབས་སུ་འདི་འདྲའི་ཐོག་ནས་འགྱུར་བ་ཏན་ཏན་བཏང་ཐུབ་ཀྱི་རེད། སོ་སོའི་གི་སྐད་ཆ་ཡག་པོ་བཤད། ངེད་ཀྱི་ང་ཚོའི་གི་ཅིག་ལྟ་བ་ལངས་ཕྱོགས་འདི་ག་ལ་ཡ་ཤར་བསྐྱོད་འགྲོ་གི་ཡིན་པ་དང་འདི་འདྲའི་གི་མོས་མཐུན་གནང་བྱས་དོན་སྤྱོད་པ་དོན་མཐུན་པ། འོ་འདི་འདྲ་བྱས་ནས་ཨ་ནི་གཞན་དེ་རྒྱུད་འདུལ་བ་བྱེད་ཐུབ་པ་ནང་བཞིན་ཅིག་གི་སོ་སོ་ལ་ཡ་འོས་ཐོབ་ཡ་འདི་འདྲ་དང་འདི་འདྲའི་གི་རང་བཞིན་ཆགས་འགྲོ་གི་རེད། ད་ངེད་ཀྱི་ངོས་ནས་འདི་འདྲའི་གི་ཐོག་ནས་འགྲོ་གི་ཡོད་ཤག་ཅིག་མ་གཏོགས་ཅིག་གི་ང་རང་དམིགས་བསལ་གྱི་ད་འདི་ནང་ལོགས་ལ་ཡ་བྱེད་དགོས་ཡ་གི་ལས་ཀ་ཁ་ཤས་ཁ་ཤས་ཤིག་འདུག་འོ་དེ་ངས་བཤད་བྱས་འགྲོ་བསྡད་པ་རེད། དེ་འདྲ་བ་ཞིག་དེ་བསྡད་པ་རེད། འདི་བྱེད་དུས་ད་ཁ་ཤས་ཀྱིས་ཟེར་ན་ད་དེ་རིང་གི་འོས་བསྡུ་འདི་གལ་སྲིད་གྲུབ་འབྲས་འདི་སོ་སོའི་འདོད་པ་གཞིར་བཟུང་གིས་མ་སླེབས་པ་ར་བྱས་ན་ཨ་ནི་འགན་ཚང་མ་ང་ལ་ཡོད་ད། ཡང་མིན་ན་ངས་རྒྱབ་སྐྱོར་བྱེད་མཁན་མི་ཚོ་ལ་ཡོད་ད་ཟེར། ད་འདི་འགན་འདི་ང་ཚོ་ལ་སྤྲད་བཞག་ཡ་དེ་འདྲའི་གལ་ཡོད་མ་རེད། ཨ་ནི་ད་ང་ཚོའི་འོས་བསྡུ་ལས་རིམ་འདི་ནང་ལོགས་ནས་ད། ཡང་ཁ་ཤས་ལ་ཡ། ཕོག་ཐུག་འདི་འདྲ་འགྲོ་ཡོད་པ་རེད་ཟེར་ན། ཨ་ནི་ངའི་ངོས་ནས་ཀུན་སློང་སྡུག་ཅག་གི་ཐོག་ནས་རྩ་བ་ཉིད་ནས་ངས་བྱས་མེད་ཟེར་ནས་ངས་འདི་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་ཐུགས་བདེ་པོ་ཞིག་གནང་རོགས་གནང་། དེ་ནས་ད་མཐའ་དོན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ། དེ་ནས་བོད་དོན་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་དུ་ཞུ་བ་ཡིན། ཨ་ནི། ཐུགས་རྗེ་ཆེ།